འདི་ཁ་ཐོག་ལ། དོགས་གཅོད་གཉིས་པ་ག་རེ་བྱེད་བསྡད་ཀྱི་རེད་ཟེར་ན། ད་ང་ཚོ་མར་མདུང་བརྒྱབ་ནས་ཤོ་མདུང་བྱས་ནས་ཆོད་པ་ཡིན་ན། དད་པ་དང་། དད་པའི་དབང་པོ་དང་། བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་དད་པའི་དབང་པོ། བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་རྣམ་བྱང་གི་དད་པའི་དབང་པོ། གཞི་དེ་གི་ཁྱབ་པ་འཇལ་དགོས་ཀྱི་རེད། མཁྱེན་སོང་། དེ་གཞི་དང་ཁྱབ་པ་ག་རེ་ཡོད་རེད། དཔེར་ན། དད་པ་ཁོ་རང་ལ་སྦྱར་བ་ཡིན་ན་སྤྱིར་བཏང་དད་པ། དེ་ནས་གཉིས་པ་དེ་ལ་དད་པའི་དབང་པོ། གསུམ་པ་དེ་ལ་ཡང་བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་དད་པའི་དབང་པོ། ཨ་ནི་བཞི་པ་དེ་ལ་ཡང་བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་རྣམ་བྱང་གི་དད་པའི་དབང་པོ། མདོར་བསྡུ་ན་དད་པ་དང་དད་པའི་དབང་པོ་ལ་ཡང་ལམ་ཡིན་པས་ཁྱབ་ཀྱི་མ་རེད། ལམ་མ་ཞུགས་ནས་ཡོད་རེད། དད་པ་དང་དད་པའི་དབང་པོ་གཉིས་ལ་ལམ་ཡིན་པས་ཁྱབ་ཀྱི་མ་རེད། དད་པ་དད་པའི་ད་དེ་ཚང་མ་གཅིག་པ་རེད། དད་པའི་དབང་པོ་ཡིན་ན་དད་པ་ཡིན་པས་ཕར་ཁྱབ་ཀྱི་རེད། དད་པ་ཡིན་ན་དད་པའི་དབང་པོ་ཡིན་པས་ཚུར་ཁྱབ་ཀྱི་མ་རེད། དེ་གཉིས་ལམ་མ་ཞུགས་ནས་ཡོད་པ་བྱས། ད་བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་དད་པའི་དབང་པོ་དང་། བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་རྣམ་བྱང་གི་དད་པའི་དབང་པོ། དེ་གཉིས་ལ་ཡང་ཁྱབ་པ་འཇལ་དགོས་རེད། བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་རྣམ་བྱང་གི་དད་པའི་དབང་པོ་དེ་ཚོགས་ལམ་ནས་ཡོད་རེད། དེ་ལ་ཡང་ལམ་ཡིན་པས་ཁྱབ་རེད། བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་རྣམ་བྱང་གི་དད་པའི་དབང་པོ་དང་། བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་དད་པའི་དབང་པོ་གཉིས་པོ་དེ་ལ་ལམ་ཡིན་པས་ཁྱབ། བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་དད་པའི་དབང་པོ་དེ་ཚོགས་ལམ་ནས་ཡོད་རེད། བྱང་ཆུབ་སོ་བདུན་ནང་ཚན་ལ་གྱུར་པའི་རྣམ་བྱང་གི་དད་པའི་དབང་པོ་དེ་ལ་སྦྱོར་ལམ་དྲོད་ཡན་ཆད་ཐོབ་པ་ཅིག་དགོས་རེད། དེ་གཉིས་ཡང་ཁྱབ་པ་གཅིག་འཇལ་བ་རེད། དེ་ཁྱབ་པ་འཇལ་མ་ཐུབ་ན་པཎ་ཆེན་གྱི་མཐའ་དཔྱོད་སྔ་ཕྱི་གཉིས་པོ་དེ་འགལ་འགྲོ་གི་རེད། དེ་སྤྱིར་བཏང་ང་ཚོ་དད་པ་ཟེར་དུས་སྐབས་ལ་ཡང་ག་རེ་ཟེར་དགོས་རེད། འཕགས་པ་ཐོགས་མེད་ཀྱི་ཀུན་བཏུས་ནང་ལོགས་ལ་ཡང་དད་པ་ལབ་ཡོང་དུས་སྐབས་ལ་སྤྱིར་བཏང་དད་པ་དེ་ལ་ང་ཚོ་དད་པ་གསུམ་བཞག་གི་རེད་བ། ཡིད་ཆེས་ཀྱི་དད་པ། ཨ་ནི་དང་བའི་དད་པ། མངོན་འདོད་ཀྱི་དད་པ་ལབ་ཀྱི་རེད་བ། དེ་ན་འདི་གི་མ་ཀུན་བཏུས་ནང་ལ་བཤད་ཡོང་དུས་ཡོད་པ་ཉིད་དང་ཡུལ་རྟེན་ཅན་དང་ནུས་པ་རྣམས་ལ་མངོན་པར་ཡིད་ཆེས་པ་དང་དད་པ་དང་འདོད་པ་སྟེ། དེ་ན་ཡོད་པ་ཉིད་དང་ཟེར་དུས་སྐབས་ལ་ཀུན་བཏུས་དར་ཊིཀ་ནང་ལ་མར་འགྲེལ་བཤད་རྒྱག་ཡོང་དུས་ཡོད་པ་ཉིད་དང་ལས་རྒྱུ་འབྲས་ཡོད་པ་ལ་ཡང་ཡིད་ཆེས་པ། དེ་ལ་ཡིད་ཆེས་པའི་དད་པ་ཟེར། ཡུལ་རྟེན་ཅན་དང་ཟེར་དུས་སྐབས་ལ་ཡང་ཡུལ་རྟེན་ཅན་དཀོན་མཆོག་ལ་སོགས་པ། འདི་ལ་ཡང་ཨ་ནི་ག་རེ་འདུག་ཟེར་ན། ཡུལ་རྟེན་ཅན་དཀོན་མཆོག་ལ་སོགས་པ་ལ་ཨ་ནི་ག་རེ་མཐོང་ནས་སེམས་དང་བར་བྱེད་པ་དེ་ལ་ཡང་། ཡུལ་རྟེན་ཡོད་པ་མཐོང་ནས་དང་བ་བྱེད་པ་དེ་ལ་ག་རེ་དང་བའི་དད་པ་ཟེར། ནུས་པ་ཟེར་དུས་སྐབས་ལ་ཡང་བདེན་བཞིའི་བླང་དོར་ལ་སྐད་ཆ་བཤད་ཀྱི་འདུག་འདུག་ཟེར་ན། ད་དེ་ལ་ཡང་མངོན་པར་འདོད་པའི་གི་དད་པ། མངོན་འདོད་ཀྱི་དད་པ་ཟེར། དེ་ལ་ཡོང་དུས་སྐབས་ལ་ཡང་ག་རེ་ཟེར་སོང་། མངོན་པར་འདོད་པའི་དད་པ་ལབ་དུས་སྐབས་ལ་ད་གིན་ང་ཚོ་ག་རེ་ནུས་པ་ཟེར་དུས་སྐབས་ལ་ནུས་པ་ག་རེ་རེད། འགོག་པའི་བདེན་པ་དེ་ལམ་གྱི་བདེན་པ་ལ་འབད་ན། འབད་ན་ཁོ་འགོག་བདེན་རྒྱུད་ལ་སྐྱེ་རྒྱུ་ཡོད་པ། སྟོབས་དེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ་གསུངས་པ་ནང་བཞིན་བྱས་ནས་འགོག་པ་ལ་ཡང་ཐོབ་རྒྱུ་ཡོད་པ། དེ་ནུས་པ་དེ་ཡོད་པ་ཨ་ནི་ག་རེ། ཡོད་པ་དེ་ད་ང་ཚོ་སོ་སོ་ཐོབ་རྒྱུ་ཡོད་པ་ཤེས་པའི་གི་ཐོག་ནས་ག་རེ། མངོན་པར་འདོད་པ་དེ་ལ་ག་རེ། མངོན་འདོད་ཀྱི་དད་པ་ཟེར་གྱི་འདུག་བ། འོ་འདུག་ཟེར་ནས་དད་པ་དེ་ལ་ད་གིན་ལབ་པ་ནང་བཞིན་དེ་བྱེད། དད་པ་ཙམ་ལ་ཡང་འོ་ད་འདུག་ཟེར་ནས་གོ་དགོས་མ་རེད། དད་པའི་དབང་པོ་ཡིན་པས་ཁྱབ་ཀྱི་མ། དད་པའི་དབང་པོ་ཟེར་དུས་ང་ཚོ་འདི་འོག་ལ་པཎ་ཆེན་གྱི་ཕར་ཕྱིན་མཐའ་དཔྱོད་ནང་ལོགས་ལ་ཡང་དད་པའི་དབང་པོ་གི་མཚན་ཉིད་ག་རེ་བཞག་བཞག་གཙོ་བོ་རང་སྟོབས་ཀྱིས། རང་ཡུལ་བདེན་བཞི་ཡི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་ལབ་ཀྱི་འདུག་བ། གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞི་ཡི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་། དད་པའི་དབང་པོ་གི་མཚན་ཉིད། གཏོང་ཟེར། རྒྱ་དང་བཅོས་མིན་གསུམ། བྱས་ན་བདེན་བཞི་གི་གནས་ལུགས་ཟེར་དུས་ཡང་སྟོང་ཉིད་ལ་གོ་ཡ་མ་རེད། བདེན་བཞི་གི་སྟེང་གི་རྣམ་པ་མི་རྟག་16་ཡོད་རེད་བ། བཞི་བཞི་པ་ཡི་བྱེ་བྲག་རྣམས་ཟེར་ཡ་གི་དེ་བསམ་བཏང་དགོས་རེད། འདུག་ཟེར་ན། དད་པའི་དབང་པོ། རེད་འདུག་བ། ད་དེ་ལ་ཡ་ཅི་ད་ལན་རྒྱག་ཡོད་དུས་ཨ་ལས་མ་མཚན་ཉིད་ཀྱི་སྤྲོས་བྱ་ནས་ཡག་པོ་འདུག་ཅི་ད་བདེན་གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞིའི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་དེ་དད་པའི་དབང་པོ་གི་མཚན་ཉིད། གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞིའི་གནས་ལུགས་ལ་ཡང་སྤྲོ་བའི་གི་སེམས་བྱུང་དེ་ལ་བརྩོན་འགྲུས་ཀྱི་དབང་པོ་གི་མཚན་ཉིད། གཙོ་བོ་རང་སྟོབས་ཀྱིས་བདེན་བཞིའི་གནས་ལུགས་ཀྱི་དམིགས་རྣམ་མི་བརྗེད་པར་སེམས་བྱུང་གཅིག་ལ་ཡང་དྲན་པའི་དབང་པོ་ཟེར། གཙོ་བོ་རང་སྟོབས་ཀྱིས་བདེན་བཞི་ཡི་གནས་ལུགས་ལ་ཡང་རྩེ་གཅིག་པའི་སེམས་བྱུང་ཏིང་འཛིན་གྱི་དབང་པོ་གི་མཚན་ཉིད། གཙོ་བོ་རང་སྟོབས་ཀྱིས་བདེན་བཞིའི་གནས་ལུགས་ལ་ཡང་རབ་ཏུ་རྣམ་འབྱེད་ཀྱི་སེམས་བྱུང་གཅིག་ལ་ཡང་ཤེས་རབ་ཀྱི་དབང་པོ་གི་མཚན་ཉིད། ཚིག་རྒྱན་བཅོས་ན། དེ་རྣམས་ཀྱི་མཐར་ཕྱིན་པ་བཞིར་ཏེ། ཕྱིན་པ་བཞག་པ་ཡིན་ན་ག་རེ་མཚན་ཉིད་ལབ་དགོས་རེད། དཔེར་ན་ང་ཚོ་དད་པའི་དབང་པོ་ལ་སྦྱར་ན། གཙོ་བོ་རང་སྟོབས་ཀྱིས་ རང་ཡུལ་བདེན་བཞིའི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་དུ་གྱུར་པའི་མཁྱེན་པ་ལབ་ན། དད་པའི་དབང་པོ་གི་མཚན་ཉིད་མ་རེད། དེ་ག་རེ་གི་མཚན་ཉིད་རེད། བྱང་ཆུབ་སོ་བདུན་གྱི་ནང་ཚན་དུ་གྱུར་པའི་དད་པའི་དབང་པོ་གི་མཚན་ཉིད། བྱས་ཙང་དེ་ལ་ཡོང་དུས་ཚོགས་ལམ་ནས་སླེབས་ཡོང་གི་འདུག་བ། ཚོགས་ལམ་ཆུང་ངུ་ནས་སླེབས་དགོས་འདུག་དེ་ཐོབ་པ་ལ་ཡང་བྱང་ཆུབ་སོ་བདུན་ནང་ཚན་གྱུར་པའི་དད་པའི་དབང་པོ་ཐོབ་པ་ལ་སྦྱོར་ལམ་དྲོད་ཡན་ཆད་ཐོབ་པ་ཅིག་དགོས་ཀྱི་འདུག་ཅེས་དགོས་ཀྱི་མེད་པ་མཚན་ཉིད་ལྟར་ན་དགོས་འདུག་བྱས་ཙང་གཙོ་བོ་རང་སྟོབས་ཀྱིས་རང་ཡུལ་བདེན་བཞིའི་གནས་ལུགས་ལ་ཡིད་ཆེས་པའི་སེམས་བྱུང་ཙམ་དེ་ལམ་མ་ཞུགས་ནས་ཡོད་རེད་བ། ད་དེ་གྱུར་པའི་གི་སེམས་བྱུང་དུ་གྱུར་པའི་གི་མཁྱེན་པ་ལབ་སོང་ན། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་ནི་དད་པའི་དབང་པོ་ལབ་དུས་ག་རེ་བྱས་ན་ལམ་གཅིག་དགོས་ཀྱི་འདུག་དེ་ཚོགས་ལམ་ནས་བཞག་ཐུབ་ཀྱི་འདུག་དེ་ལམ་མ་ཞུགས་ནས་ཡོད་ན་ད་དེའི་སྐོར་ལ་ད་དེ་ལ་མཁྱེན་པ་རྒྱག་སོང་ན་ཚོགས་ལམ་ནས་ཡོང་གི་རེད། བྱས་ན་བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་དད་པའི་དབང་པོ་ཐོབ་པ་ལ། སྦྱོར་ལམ་དྲོད་ཡན་ཆད་ཐོབ་དགོས་ཀྱི་མི་འདུག་བ། འོ་ན་དྲོད་ཡན་ཆད་ཐོབ་མི་དགོས་ན་རྟགས་གསལ་གཉིས་པ་ག་རེ་བཏང་དགོས་རེད། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་གི་རྣམ་བྱང་གི་དབང་པོ་ཡིན་ན། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་དད་པའི་དབང་པོ་ཡིན་ན་ད་གིན་ང་ཚོས་ཁྱབ་པ་ཕྱེ་དགོས་དེ་རེད། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་དད་པའི་དབང་པོ་ཡིན་ན་བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་རྣམ་བྱང་གི་དད་པའི་དབང་པོ་ཡིན་པས་ཁྱབ་ཀྱི་ཡོད་ན། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་དད་པའི་དབང་པོ་ཐོབ་པ་ལ་སྦྱོར་ལམ་དྲོད་ཡན་ཆད་ཐོབ་དགོས་པར་ཐལ། ཐོབ་དགོས་ན་ཚོགས་ལམ་ནས་མེད་པར་ཐལ། སྦྱོར་ལམ་དྲོད་ཡན་ཆད་ཐོབ་དགོས་པར་ཐལ། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་རྣམ་བྱང་གི་དབང་པོ་ཡི་མཚན་ཉིད་བཞག་ཡོང་དུས་ག་ལ་སོ། ད་གིན་ཤོ་ལོ་ཀ་20་ནང་རང་ལུགས་སྦྱོར་ལམ་དྲོད་ཡན་ཆད་ཐོབ་པའི་སྒོ་ནས་རང་འབྲས་འཕགས་ལམ་སྐྱེ་བ་ལ་རེག་དབང་དུ་གྱུར་པའི་དད་སོགས་དབང་པོ་མངོན་པ་གང་རུང་དུ་གྱུར་པའི་མཁྱེན་པ་དེ། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་རྣམ་བྱང་གི་དབང་པོ་གི་མཚན་ཉིད། བྱས་ཙང་སྦྱོར་ལམ་བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་རྣམ་བྱང་གི་དབང་པོ་ཐོབ་པ་ལ་ངེས་པར་དུ་སྦྱོར་ལམ་དྲོད་ཡན་ཆད་ཐོབ་པ་ཞིག་དགོས་ཀྱི་འདུག་བ། འོ་དེ། མི་ལ་སྔོན་མ་སོང་ཡིན་ན་ག་རེ། སྦྱོར་ལམ་དྲོད་ཡན་ཆད་ཐོབ་པའི་ཁྱབ་ཀྱི་ཡོད། མི་ལ་སྦྱོར་ལམ་དྲོད་ཡན་ཆད་ནས་ཡིན་པའི་ཁྱབ་ཀྱི་ཡོད་རེད་ད། ཚོགས་ལམ་ནས་བྱ་ཡ་དེ་ག་རེ། མི་ལ་སྔོན་སོང་ལ་ཁོ་ཚོགས་ལམ་ནས་ཡོད་རེད། སྦྱོར་ལམ་དྲོད་ཡན་ཆད་ཐོབ་པ་རེད་བ། འོ་འདི་དེ། བྱས་ཙང་། འོ་འདི་གཉིས་བར་རོ་གི་རྟགས་གསལ་བཏང་པ་ཡོད་དེ་བཏང་དགོས་ད། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་རྣམ་བྱང་གི་དབང་པོ་གི་མཚན་ཉིད་དང་། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་དབང་པོ་ལྔ་ཡི་འཇུག་བྱེད་ལབ་ཡོང་དུས་དཔེར་ན་བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་དད་པའི་དབང་པོ། མཚན་ཉིད་བཞག་ཡོང་དུས་ཚོགས་ལམ་ནས་སླེབས་ཡོང་མཚན་ཉིད་ཁོ་རང་ལྟ་ན་ཧ་གོ་གི་འདུག་བ། བྱས་ཙང་དེ་ཡིན་དུས། ད་གིན་ལབ་པ་ནང་བཞིན་དད་པ། དད་པའི་དབང་པོ། ཨ་ནི། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་དད་པའི་དབང་པོ། བྱང་ཆུབ་སོ་བདུན་ནང་ཚན་དུ་གྱུར་པའི་རྣམ་བྱང་གི་དད་པའི་དབང་པོ། བཞི་དེ་ལ་ཡང་ཁྱད་པར་འབྱེད་དགོས་ཀྱི་འདུག་བསམ། ད་དེ་འདྲའི་གི་དོགས་གཅོད་ཡོད་རེད་ད། འོ་ད་འདིའི་བར་དུ་དོགས་གཅོད་དེ་ཅི་ཞིག་བྱེད། ད་ང་ཚོ་ཡར་སྡེ་ཚན་ག་བ་སླེབས་སོང་ད། དབང་པོ་དང་སྟོབས་ལྔ་དེ་འགྲོ་ཚར་སོང་ང་། ད་དོགས་གཅོད་འདྲ་ཅིག་འདི་འདྲ་འདྲ་ཅིག་འདྲི་བ་བྱེད་ཞུ་ད། ད་སོ་སོ་གཙོ་བོ་ཆོས་ར་ནང་ཕར་འགྲོ་ནས་རྩོད་དགོས་རོགས། དགེ་རྒན་སོ་སོ་རྩ་ལ་ཡང་མི་རེ་རེ་གིས་སོ་སོ་སོ་རྣམ་དཔྱོད་ཀྱི་རིག་པ་རེ་རེ་འོ་འདུག་ཟེར་ནས་བཏང་ཡང་ཁེལ་ཡོང་དགོས་རེད། བྱས་ཙང་དེ་ཡིན་དུས་ཕར་ཚུར་བགྲོ་གླེང་རྩོད་པ་དེ་ཆོས་ར་ནང་རྩོད་པ་ཡག་པོ་རྩོད་ཐུབ་ན། དེ་ལ་དཔག་པའི་ཕར་ཚུར་མཐོང་རྒྱ་ལྟ་རྒྱ་དང་མཐོང་རྒྱ་ཆེན་པོ་འོ་ཡོང་དགོས་རེད། ཕར་ཚུར་བློ་འབྱེད་ཡོང་དགོས་རེད་བ། དགེ་རྒན་གཅིག་གིས་དྲན་ལ་ཡང་གཅིག་གིས་མ་དྲན་པ་ཡོང་དགོས་རེད་བ། དེ་ཡིན་པ་ཡིན་དུས་ཡང་དེ་འདྲ་ཕར་ཚུར་ཡང་གཅིག་གིས་དྲན་ལ་གཅིག་གིས་མ་དྲན་པ། ད་དགེ་ཕྲུག་ཚོས་ཕར་ཚུར་ལབ་བཞག་མཁན་དང་དགེ་རྒན་ཚོས་ལབ་བཞག་མཁན་ཚོ་ཕར་ཚུར་རྩོད་ཀྱི་ཡིན་ན་ནི་ཕར་ཚུར་ཡང་བྱས་ཙང་བློ་སྐྱེད་ཟེར་ན་མི་འདུག་གོ་རྟོགས་སྤེལ་ཡག་གི་གཅིག་ཕན་གཅིག་གྲོགས་ཡོང་ཡག་གི་ཁྱད་པར་ཡོང་གི་རེད་བ། འདུག་སེ། ད་བྱང་ཆུབ་ཡན་ལག་ཡིན། སྡེ་ཚན་དྲུག་པ་བྱང་ཆུབ་ཡན་ལག་ཡིན་ས་རེད་བས། ད་བྱང་ཆུབ་ཡན་ལག་འདི་ལ་ཡང་བཤད་ཡོང་དུས་ས་བཅད་དྲུག་ཅེས་པ་བྱེད། ད་དང་པོ་བྱང་ཆུབ་ཡན་ལག་གི་དམིགས་པ་ག་རེ་རེད་ཟེར་དུས། འཕགས་པའི་བདེན་པ་བཞི་པོ་དེ་བྱང་ཆུབ་ཡན་ལག་གི་དམིགས་པ་ཡིན་པའི་ཕྱིར་ཏེ། མཐོང་ལམ་དུ་ཐུག་པའི་བྱང་ཆུབ་སྟེ། བདེན་བཞི་ཡི་རྣམ་པ་ལ་ཡང་དམིགས་པའི་སྒོ་ནས་བདེན་པ་དངོས་རྟོགས་སུ་བཞག་པའི་ཕྱིར་རོ། ད་བྱང་ཆུབ་ཡན་ལག་ངོ་བོ་ག་རེ་རེད་ཟེར་དུས་མཐོང་ལམ་དུ་ཐུག་པའི་དྲན་པ། ད་ལྟ་ང་ཚོ་སྤྱིར་བཏང་ང་ཚོ་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་གཉིས་པོ་དེ་ལ་མངོན་པ་གོང་འོག་གཉིས་ཀྱི་མཐོང་ལམ་དང་སྒོམ་ལམ་བཞག་སྟངས་དེ་ལ་མི་འདྲ་ཡིན་པ། སྒོམ་ལམ་མཐོང་ལམ་རབ་ཏུ་ཕྱེ་ཟེར་ཡ་དང་། མཐོང་དང་སྒོམ་ལམ་རབ་ཏུ་ཕྱེ་ད་ཚིག་སྦྱོར་བྱས་པ་ཡིན་ན་དེ་འདྲ་ལབ་དགོས་ཀྱི་འདུག་ད་དེ་ཅི་མ་བྱས་ན་ག་རེ་རེད། བྱང་ཆུབ་ཡན་ལག་མཐོང་ལམ། འཕགས་ལམ་ཡན་ལག་སྒོམ་ལམ་བྱེད། མཛོད་ལུགས་བྱས་ན་འཕགས་ལམ་ཡན་ལག་མཐོང་ལམ་དང་བྱང་ཆུབ་ཡན་ལག་སྒོམ་ལམ། ད་ག་ཚོད་ང་ཚོ་དེའི་སྐོར་དོགས་གཅོད་རེ་ཞུས་ཚར་བ། ད་འདི་སྐབས་ཐོག་ལ་བྱང་ཆུབ་ཡན་ལག་བདུན་པོ་དེ་གི་མར་བཞག་ཡོང་དུས་གཉིས་པ་ངོ་བོ་ཡོད་དེ། མཐོང་ལམ་དུ་ཐུག་པའི་དྲན་པ་ཆོས་རབ་དྲན་པ། ཆོས་རབ་དང་རྣམ་འབྱེད། ཨ་ནི་བརྩོན་འགྲུས། དགའ་བ། ཤེས་བྱང་། ཏིང་ངེ་འཛིན། བཏང་སྙོམས་ནག་པོ་དེ་ག་རེ་བཞག་སོང་། བྱང་ཆུབ་ཡན་ལག་བདུན་གྱི་ངོ་བོར་བྱས། མཐོང་ལམ་དུ་ཐུག་པའི་གི་དྲན་པ། ཆོས་རབ་དང་རྣམ་འབྱེད། བརྩོན་འགྲུས། དགའ་བ། ཤིན་སྦྱངས། ཏིང་ངེ་འཛིན། བཏང་སྙོམས་རྣམས་ཡིན་པའི་ཕྱིར། གསུམ་པ་དྲུག་ཡོད་དེ། དེ་དག་དང་མཚུངས་པར་ལྡན་པའི་གི་སེམས་བྱུང་རྣམས་ཡིན་པའི་ཕྱིར། ད་བཞི་པ་སྒོམ་ཚུལ་ཡོད་དེ། ལྡོག་སྒོམ་གཉིས་སྤང་བྱ་དང་སྒོམ་ལམ་གཉིས་བླང་བྱ་བསྒོམ་པ་སྟེ། མདོ་ལས། དབེན་པ་ལ་གནས་པ། དབེན་པ་ལ་གནས་པ་ཟེར་ནས་སྡུག་བསྔལ་བདེན་པ་དབེན་པ་ལ་གནས་པ། ཀུན་འབྱུང་འདོད་ཆགས་དང་བྲལ་བ་ལ་གནས་པ། ཨ་ནི་འགོག་བདེན་འགོག་པ་ལ་གནས་པ་རེད་བ། ཨ་ནི་ལམ་རྣམ་པར་སྤོང་བའི་ཡོངས་སུ་སྦྱོར་བ་བསྒོམ་པའོ། ད་བསྒོམ་པའི་དགོས་པ་ག་རེ་རེད་ཟེར་དུས་ག་ལ་ཡ། མཐོང་སྤང་སྤོང་བ་དང་། འགོག་ལམ་མྱུར་དུ་རྫོགས་པ་སོགས་ཀྱི་དགོས་པ་ཡོད་པའི་ཕྱིར། ད་འགྲིག་གི་འདུག་འདི་ཚོ་མ་ཀློག་བྱས་འགྲིག་གི་འདུག་ད་དྲུག་པ་སྒྲ་བཤད། སྒྲ་བཤད་ག་ཚད་འགྲོ་འོ་རེད། ད་སྒྲ་བཤད་འདི་ལ་བྱང་ཆུབ་ཡན་ལག་ཟེར་དུས་ག་ལ་ཡ། བྱང་ཆུབ་དེ་ཟད་པར་ཤེས་པ་དང་མི་སྐྱེ་བར་ཤེས་པའི་ཡེ་ཤེས་ལ་བཞག་བྱང་ཆུབ་སོ་བདུན་ཟེར་ཡ་གི་བྱང་ཆུབ་དེ་དང་། བྱང་ཆུབ་ཡན་ལག་ཟེར་ཡ་གི་བྱང་ཆུབ་གཉིས་པོ་དེ་དོན་གཅིག་རེད། འོ་ན་འདུག་བྱང་ཆུབ་ཕྱོགས་མཐུན་ཟེར་བའི་ཕྱོགས་མཐུན་དང་། བྱང་ཆུབ་ཡན་ལག་ཟེར་བའི་ཡན་ལག་གཉིས་པོ་དེ་ལ་ཡང་ཁྱད་པར་ཡོད་རེད། བྱང་ཆུབ་ཡན་ལག་གི་ཡན་ལག་དེ་ཡིན་ན་བྱང་ཆུབ་ཕྱོགས་མཐུན་ཟེར་བའི་ཕྱོགས་མཐུན་ཕར་ཆགས་ཀྱི་རེད། ཚུར་ཆགས་ཀྱི་མ་རེད། བྱང་ཆུབ་ཡན་ལག་ཡིན་ན་ཨ་ནི་ག་རེ། འཕགས་ལམ་ཡན་ལག་ཡིན་པས་ཁྱབ་རོ། འཕགས་ལམ་ཡིན་པས་ཁྱབ་རོ། ཕལ་ཆེར་བྱང་ཆུབ་ཡན་ལག་འཕགས་ལམ་ཡན་ལག་འཕགས་ལམ། དོན་གཅིག་ཡིན་པ་ཡོད་སོང་ཙང་བརྗོད། བྱང་ཆུབ་ཕྱོགས་མཐུན་གྱི་ཕྱོགས་མཐུན་དེ་ལ་ཡང་ང་ཚོ་དྲན་པ་ཉེར་བཞག་བཞི་ལ་སོགས་པ་བཞག་དགོས་པ་ཡིན་སོང་ཙང་ག་རེ། བྱས་ན་ཚོགས་ལམ་ནས་བཞག་དགོས་པ་ཡིན་སོང་ཙང་འཕགས་ལམ་ཡིན་པ་ཆགས་ཀྱི་མ་རེད་བ། འདི་ཚོ་ཕར་ཚུར་ཁྱད་པར་འབྱེད་ཀྱི་ཡིན་ན་ཁོ་མང་པོ་ཅིག་གོ་རྟོགས་སྤེལ་ཡག་གི་ཁྱད་པར་ཡོང་གི་འདུག་ཞེས་བྱང་ཆུབ་ཡན་ལག་ཟེར་ཡག་གི་བྱང་ཆུབ་དེ་ཟད་པར་ཤེས་པ། མི་སྐྱེ་བར་ཤེས་པ། སྡུག་བསྔལ་ཐམས་ཅད་ཟད་པར་ཤེས་པ། སྡུག་བསྔལ་སླར་མི་སྐྱེ་བར་ཤེས་པ། འོ་ན་གཏན་དུ་སྤངས་པ་ཟེར་གྱི་རེད་བ། བྱས་ན་ཟད་པར་ཤེས་པ་དང་མི་སྐྱེ་བར་ཤེས་པའི་ཡེ་ཤེས་ནི་བྱང་ཆུབ་ཡན་ལག་དེའི་ཐོབ་བྱེད་ཀྱི་ཆ་ཤས་སམ་ཡན་ལག་ཡིན་པས་ན་བྱང་ཆུབ་ཡན་ལག་ད་བྱང་ཆུབ་ཡན་ལག་དེ་མར་བསྡུས་པ་ཡིན་ན་ག་ཚོད་བསྡུས་སོང་། བྱང་ཆུབ་ཡན་ལག་བསྡུས་སོང་ན་བྱང་ཆུབ་ཡན་ལག་དེ་གནས་ལྔ་ནས་བསྡུས་པ་རེད། གནས་ལྔ། བྱང་ཆུབ་ཡན་ལག་ག་རེ་སོང་སོང་ཡ། མར་བསྡུས་ན་ག་ཚོད་བསྡུས་ལ་སོང་། གནས་ལྔ་ནས་བསྡུས་པ། ཡ། དེ་ནི་གནས་ལྔ་ག་རེ་ད་མར་ཡོང་གི་འདུག་བ། དྲན་པ་ཡང་དག་བྱང་ཆུབ་ཡན་ལག་དེ་གནས་ཀྱི་ཡན་ལག་ཆོས་རབ་རྣམ་འབྱེད་ཡང་དག་བྱང་ཆུབ་ཡན་ལག་དེ་རང་བཞིན་གྱི་ཡན་ལག་བརྩོན་འགྲུས་ཡང་དག་བྱང་ཆུབ་ཡན་ལག་དེ་ངེས་འབྱུང་གི་ཡན་ལག་དགའ་བ་ཡང་དག་བྱང་ཆུབ་ཡན་ལག་དེ་ཕན་ཡོན་གྱི་ཡན་ལག་ད་ཤིན་སྦྱངས་ཏིང་ངེ་འཛིན་བཏང་སྙོམས་ཡང་དག་བྱང་ཆུབ་ཡན་ལག་གསུམ་པོ་དེ་ཉོན་མོངས་མེད་པའི་ཡན་ལག་ཏུ་འདུས་ཤིང་བསགས་འདུག་གསུམ་པོ་དེ་ཡང་ཟེར་གི་ཤིན་སྦྱངས་ཏིང་ངེ་བཏང་སྙོམས་གསུམ་པོ་དེ་ཡང་ཉོན་མོངས་མེད་པ་བཞིའི་ཡན་ལག་ཤིན་སྦྱངས་དེ་ཉོན་མོངས་མེད་པའི་བཞིའི་ཡན་ལག་ཏིང་ངེ་འཛིན་དེའི་གནས་ཀྱི་ཡན་ལག་བཏང་སྙོམས་ནི་དེའི་ངོ་བོ་ཉིད་ཀྱི་ཡན་ལག་ཏུ་འཇུག་པ་ཡིན་ཏེ། ཞེས་དབུས་མཐའ་ལས། རང་བཞིན་ཡན་ལག་གནས་ཡན་ལག་གསུམ་པ་ངེས་འབྱུང་ཡན་ལག་སྟེ། བཞི་པ་ཕན་ཡོན་ཡན་ལག་ཡིན། རྣམ་གསུམ་ཉོན་མོངས་མེད་ཡན་ལག་དེ་ལ་བཞི་དང་རེད་པས། དེ་ལ་བཞི་དང་། ཨ་ནི། གནས་དང་ནི་ངོ་བོ་ཉིད། འདི་ལ་ཟེར་གྱི་རེད་པས། འདི་ལ་བཞི། འདི་ལ་བཞི་དང་གནས་དང་ནི་ངོ་བོ་ཉིད་དུ་བསྟན་པ་ཡིན་ཞེས་གསུངས། ད་འདི་ཁ་ཐོག་ལ་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ལབ་སོང་། དྲན་པ་ཡང་དག་བྱང་ཆུབ་ཡན་ལག་དེ་གནས་ཀྱི་ཡན་ལག་བསྡུས་ཚུལ་ག་རེ་རེད། ཅེས་འདི་ཚོ་གསེར་ཕྲེང་ནང་ལ་དཔེ་གསལ་པོ་ཡག་པོ་ཡོད་རེད། གསེར་ཕྲེང་ལྟ་གི་ཡིན་ན། ཤོག་གྲངས་55པ་ད་ལྟ་གསེར་ཕྲེང་སྤྱིར་བཏང་དེབ་འདྲ་མི་འདྲ་མང་པོ་རེད་བ། སྤྱིར་བཏང་གསེར་ཕྲེང་ནང་ལ་མར་ས་བཅད་དྲངས་ཡོང་དུས་ད་འགྲིག་པ་ཅི་ཡ། ཆ་ཚང་མི་དགོས་ད་ཆ་ཚང་ལབ་ནས་མི་དགོས་ཞིག་གོ། རྩ་བའི་གི་ས་བཅད་མར་སླེབས་ཡོང་དུས་དམིགས་པ་སྒོམ་ཚུལ་ངོ་བོ་ཡན་ལག་ཏུ་འགྱུར་ཚུལ་འབྲས་བུ་བཅས་ནས་ས་བཅད་ལྔ་དྲངས་གི་འདུག་བ། ངོ་བོ་བཤད་ཡོང་དུས་ག་ལ་བྱས་ན། དྲན་པ་ཡང་དག་བྱང་ཆུབ་ཡན་ལག་གནས་ཀྱི་ཡན་ལག་ཡིན་སྟངས་ག་རེ་ཟེར་ན་བྱས་ན་ནི་ངོ་བོ་མཐོང་ཚུལ། གང་གི་སྟོབས་ཀྱིས་ཡན་ལག་གཞན་རྣམས་དམིགས་རྣམ་ལས་མི་གཡོ་བར་བྱེད་པ་དེ་ག་རེ་གི་དོན་བྱེད་པ་རེད། ཡན་ལག་གཞན་རྣམས་གང་གི་སྟོབས་ཀྱིས་དྲན་པ་ཡང་དག་བྱང་ཆུབ་ཡན་ལག་གི་སྟོབས་ཀྱིས་ཡན་ལག་གཞན་རྣམས་དམིགས་རྣམ་ལ་མི་གཡེང་བར་བྱེད་པ་དེ་ཡིན། ཁོས་ཀྱིས་བྱེད་ཀྱི་ཡོད་སོང་ཙང་དྲན་པ་གིས་མི་བརྗེད་པར་འཛིན་པ་ཡིན་སོང་ཙང་ག་རེ། དྲན་པ་ཡང་དག་བྱང་ཆུབ་ཡན་ལག་ལ་ག་རེ་བཞག་སོང་། གནས་ཀྱི་ཡན་ལག་ཨོ་བཞག་དགོས་དེ་ལབ་དགོས་རེད། དེ་ནས་གཉིས་པ་ག་རེ་རེད། ཆོས་རབ་དང་རྣམ་འབྱེད་ཡང་དག་བྱང་ཆུབ་ཡན་ལག་དེ་རང་བཞིན་གྱི་ཡན་ལག་ལབ་ཡིན་པ། རང་བཞིན་ཡན་ལག་ལབ་དགོས་ག་རེ་ཟེར་ན་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ངོ་བོ་ཡིན་སོང་ཙང་རང་བཞིན་ཡིན་སོང་ཙང་ག་ལ་རང་བཞིན་གྱི་ཡན་ལག་རེད། འོ་ན་འདུག་སེ་བྱེད། རང་བཞིན་ཡན་ལག་ཆོས་རབ་རྣམ་པར་འབྱེད་ཀྱི་ཤེས་རབ་དེ་བྱེད། དེ་ནས་གསུམ་པ་ག་རེ་ཡིན་པ། བརྩོན་འགྲུས་ཡང་དག་བྱང་ཆུབ་ཡན་ལག་དེ་ངེས་འབྱུང་གི་ཡན་ལག་བཞག་པ་རེད། ངེས་པར་འབྱུང་བ་ཟེར་དུས་ག་རེ་ལ་ངེས་པར་འབྱུང་བ། སོ་སོ་སྐྱེ་བོའི་ས་ལས་ངེས་པར་འབྱུང་བ། བྱས་ན་སོ་སྐྱེ་གི་ས་ལས་རིང་དུ་འདའ་བར་བྱེད་པ་ཡིན་སོང་ཙང་ངེས་པར་འབྱུང་བའི་ཡན་ལག་འཕགས་པ་ཟེར་དེ་ཡང་ཡོང་གི་རེད། སོ་སྐྱེ་གི་ས་ལས་འཕགས་པ་ཟེར་འཕགས་པ་ཡོང་གི་རེད། ད་དུ་བྱེད། མདོར་བསྡུ་ན་བརྩོན་འགྲུས་ཀྱིས་སོ་སྐྱེའི་ས་ལས་རིང་དུ་འདའ་བར་བྱེད་པ་ཡིན་སོང་ཙང་ག་རེ། བརྩོན་འགྲུས་དེ་ལ་ངེས་པར་འབྱུང་བའི་ཡན་ལག་དེ་བྱས། དེ་ནས་ག་རེ་ཡིན་པ། དགའ་བ་ཡན་ལག་བྱང་ཆུབ་ཡན་ལག་དེ་ཕན་ཡོན་ཡན་ལག་ལ་སྦྱར་བ་རེད་བ། ཕན་ཡོན་ཡན་ལག་སྦྱར་བའི་རྒྱུ་མཚན་ག་རེ་ཟེར་ན་ལུས་སེམས་ལ་ཕན་འདོགས་པའི་དགའ་བ་དེ་གིས་ཁོ་བདེ་བ་སྟེར་བ་ཡིན་པ་ཡིན་སོང་ཙང་ག་རེ། ལུས་སེམས་ལ་ཡང་ཕན་འདོགས་པ་ཡིན་སོང་ཙང་དགའ་བ་ཡན་ལག་བྱང་ཆུབ་ཡན་ལག་དེ་ཕན་ཡོན་ཡན་ལག་བྱས། དེ་ནས་ད་གིན་ཐ་མ་གསུམ་དེ་ག་རེ། ཤེས་བཞིན། ཏིང་ངེ་འཛིན། བཏང་སྙོམས་ཡང་དག་བྱང་ཆུབ་ཡན་ལག་གསུམ་པོ་དེ་ཉོན་མོངས་མེད་པའི་ཡན་ལག་རེད། ཉོན་མོངས་མེད་པའི་ཡན་ལག་ཡིན་སྟངས་དེ་ལ་ཡང་ད་གིན་ང་ཚོ་གསུངས་འགྲོ་སོང་། ཉོན་མོངས་མེད་པའི་ཡན་ལག་ཡིན་སྟངས་ག་རེ་ཟེར་དུས་སྐབས་ལ་ཡང་། ཤེས་བཞིན་ནི་ཉོན་མོངས་མེད་པའི་གཞིའི་ཡན་ལག་ཟེར། དེ་ལ་ཤེས་བཞིན་དེ་ཉོན་མོངས་མེད་པའི་གཞིའི་ཡན་ལག་ཡིན་སྟངས་ག་རེ་ཟེར་ན། ལུས་སེམས་ལས་སུ་རུང་བར་བྱེད་པ་ཡིན་སོང་ཙང་། ལུས་སེམས་ལས་སུ་མི་རུང་བའི་གནས་ངན་ལེན་སྤངས་པ་ཡིན་སོང་ཙང་ག་རེ། ཉོན་མོངས་པའི་གཞིའི་ཡན་ལག་ཟེར། འགྲེལ་བཤད་དེ་རྒྱག་དགོས་ན་གསེར་ཕྲེང་ནང་ལ་ལས། གཉིས་པ་ག་རེ། ཏིང་ངེ་འཛིན་དེ། དེ་ཡི་གནས་ཀྱི་ཡན་ལག་བྱས་ཙང་། ཤེས་བཞིན་གྱི་གནས་ཀྱི་ཡན་ལག་ཡིན་སྟངས་ག་རེ་ཟེར་ན། མཉམ་པར་བཞག་སྟོབས་ཀྱིས་ཡང་དག་པའི་ཤེས་རབ་དེ་སྐྱེད་བྱས་ནས་ཉོན་མོངས་སྤོང་བར་བྱེད་པ་ཡིན་སོང་ཙང་ཏིང་ངེ་འཛིན་དེ་གནས་ཀྱི་ཡན་ལག་འགྲོ་གི་རེད། བཏང་སྙོམས་ནི། བཏང་སྙོམས་དེ་ག་རེ་ལབ་སོང་། དེའི་ངོ་བོ་ཉིད་ཀྱི་ཡན་ལག་བྱས་ཙང་ཉོན་མོངས་མེད་པའི་གི་ངོ་བོ་ཉིད་ཀྱི་ཡན་ལག་ཡིན་སྟངས་ག་རེ་ཟེར་ན་བྱས་ན། བཏང་སྙོམས་དེ་སེམས་ཉོན་མོངས་དང་མཐུན་པར་གནས་པ་མི་ཉམས་པ་དང་གནད་དུ་མི་ལྡོག་པ་དང་རྩོལ་བ་དང་བཅས་པའི་ཉོན་མོངས་ཀྱི་གཉེན་པོར་བྱེད་པ་ཡིན་སོང་ཙང་ག་ལ་སོང་། འདུག་སེ། ག་ལ་སོང་། ད་དེ་ད་གི་དབུས་མཐའ་གི་མ་བགྲང་ཡང་ཚིག་རེ་ནི་གཅིག་པ་རེད་དོ། དབུས་མཐའ་ལས་རང་བཞིན་ཡན་ལག་གནས་ཡན་ལག་གསུམ་པ་ངེས་འབྱུང་ཡན་ལག་དང་བཞི་པ་ཡི་ཕན་ཡོན་ཡན་ལག་ཡིན། ད་རྣམ་གསུམ་ཉོན་མོངས་མེད་ཡན་ལག་འདི་ལ་གཞི་དང་གནས་དང་ནི། གཞི་དང་གནས་དང་ངོ་བོ་ཉིད་ཀྱིས་བསྟན་པ་གསུངས་པ་འདུག་གཞི་དང་གནས་ཟེར་གསེར་ཕྲེང་ནང་ལ་ཁྱད་པར་ཞིག་ཡོད་ནི། གཞི་དང་གནས་ཀྱི་ཁྱད་པར་ག་རེ་ཟེར་ན་བྱ་བ་དང་བྱ་བའི་གཞི་དང་ཨ་ནི་བྱེད་པ་གཉིས་ཀྱི་ཁྱད་པར་ཙམ་རེད། འོ་ད་དེ། དེ་གཅིག་བྱས། ད་འདི་སྐབས་ཐོག་ལ་ཡང་དོགས་གཅོད་གཉིས་པ་འདི་གཅིག་བྱས་བསྡད་ཀྱི་རེད།